འཕྲིན་གྱི་ཉིན་རེ་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་24དང་། སྤྱི་ཟླ་2པའི་ཚེས་28རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་དད་ལྡན་ཆོས་ཞུ་བ་རྣམས་ལ་རྟེན་འབྲེལ་བསྟོད་པ་དང་ལམ་རིམ་མཉམ་བསྐུར་གྱི་གསུང་ཆོས་དབུ་འཛུགས་མཛད་གནང་བའི་སྐོར་དང་། བོད་མིའི་སློབ་གྲྭ་ཁག་གི་ཕ་མའི་ཚོགས་ཆེན་ཐེངས་གཉིས་པ་དབུ་འཛུགས་གནང་བའི་སྐོར། ཕ་མའི་ངོས་ནས་བུ་ཕྲུག་གི་ཤེས་ཡོན་ཡར་རྒྱས་ཐོག་ཆ་ཤས་དང་འགན་འཁུར་ཆེ་ཙམ་བླང་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་བའི་སྐོར། ཁྱབ་ཁོངས་སྨན་ཁང་ཁག་གི་འགན་འཛིན་རྣམས་ལ་སྤུས་ཚད་ལྡན་པའི་འཕྲོད་བསྟེན་ཞབས་ཞུའི་སྐོར་སྦྱོང་བརྡར་དང་འཛིན་སྐྱོང་ཚོགས་འདུ་ཞིག་ཚོགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་དད་ལྡན་ཆོས་ཞུ་བ་རྣམས་ལ་རྟེན་འབྲེལ་བསྟོད་པ་དང་ལམ་རིམ་མཉམ་བསྐུར་གྱི་གསུང་ཆོས་བཀའ་དྲིན་སྩལ་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སོག་པོའི་དད་ལྡན་ཆོས་ཞུ་བ་ཚོས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། དེ་རིང་ཕྱི་ཚེས་28ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྗེ་ཙོང་ཁ་པས་མཛད་པའི་རྟེན་འབྲེལ་བསྟོད་པ་དང་ལམ་རིམ་མཉམ་བསྐུར་གྱི་གསུང་ཆོས་བཀའ་དྲིན་དབུ་འཛུགས་མཛད་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་དངོས་སུ་དབུ་འཛུགས་མ་མཛད་གོང་། སྔོན་འགྲོའི་བཀའ་སློབ་ཀྱི་ཚུལ་དུ་བོད་དང་སོག་པོའི་དབར་ཐུན་མོང་མ་ཡིན་པའི་འབྲེལ་ལམ་ངོ་སྤྲོད་བསྩལ་བ་དང་སྦྲགས། འཛམ་གླིང་འདིའི་ཐོག་ཆོས་ལུགས་མང་དག་ཞིག་ཡོད་པ་དང་། ཆོས་ལུགས་དེ་ཚོས་འགྲོ་བ་མི་ལ་ཕན་ཐོགས་སྒྲུབ་ཀྱི་ཡོད་པ། དེ་ཡང་ཆོས་ལུགས་ཚང་མས་བྱམས་པ་དང་བརྩེ་བ། བཟོད་པ། ཆོག་ཤེས། དེ་བཞིན་རང་ཁྲིམས་སྲུང་རྒྱུ་སོགས་ཆོས་ལུགས་ཚང་མས་གསུང་གི་ཡོད་པར་བརྟེན། འགྲོ་བ་མི་ལ་ཕན་ཐོགས་སྒྲུབ་ཀྱི་ཡོད་ཅེས་བཀའ་སློབ་སྩལ་གནང་སོང་། བྱས་ཙང་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མང་པོ་ཅིག་ཡོད་རེད། ད་ཆོས་ལུགས་འདི་ཚང་མ་ལ་མི་མང་པོ་ལ་ཕན་གྱི་ཡོད་རེད། རང་རང་གི་ད་མི་ཆོས་བརྒྱུད་ཉམས་ལེན་བྱེད་མཁན་དེ་ཚོ་དེ་ལ་ཕན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད། དེ་ཕན་སྟངས་དེ་ཆོས་ལུགས་ཚང་མ་ལོག་གི་བྱམས་པ་དང་བརྩེ་བ། བཟོད་པ། ཆོག་ཤེས། ཨ་ནི་རང་ཁྲིམས་སྲུང་ཡག་ཟེར་མཁན་དེ་ཆོས་ལུགས་ཚང་མས་གསུང་གི་འདུག་ག་མི་ལ་ཕན་གྱི་འདུག་ག་ཞེ་དྲག་ཡག་པོ་རེད། ཉེ་བའི་ལོ་དུས་བརྒྱ་ཕྲག་ཁ་ཤས་རིང་ལ་ཆེན་པོ་ཧོར་གྱི་ཡུལ་ནས་སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་སྐོར་དང་། འཛམ་གླིང་འདིའི་ཐོག་ནང་པ་མང་པོ་ཞིག་ཡོད་ནའང་། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆ་ཚང་བ་ཞིག་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་བོད་པ་གཅིག་པུ་རེད་འདུག་ཅེས་བཀའ་སློབ་སྩལ་གནང་ཡོད་པ་རེད། དེ་འདྲ་ཡིན་དུས་ད་རྒྱ་ནག་ལ་ཡ་ཚད་མའི་གཞུང་དང་ཅིག་དེ་ཚོའི་གྲས་མ་གཞི་རྩ་བ་ཤེས་རབ་དེ་ཚོའི་གྲས་རྒྱ་ཡིག་ནང་ལ་སྔ་མོ་ནས་བསྒྱུར་ཡོད་རེད་དེ། ཡིན་ནའི་ད་ཅིག་ཚད་མའི་གཞུང་དེ་མེད་པ་ཡིན་དུས་ཅིག་བོད་ཀྱི་རིགས་པས་བརྡར་ཤ་བཅད་དེ་ཞེ་དྲག་མི་འདུག་ག་ད་བོད་གཅིག་པོ་རེད་ཤག་ཨེ་ནི་སོག་པོ་བྱས། ང་ཚོ་འཛམ་བུ་གླིང་འདི་སྒང་གི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཅིག་བོད་ཀྱི་དུས་ད་ལྟ་བར་དུ་འཛིན་བསྡད་མཁན་དེ་བོད་སོག་གཉིས་རེད། ད་ཧི་མ་ལ་ཡའི་རི་རྒྱུད་ལ་གང་འཚམ་ཅིག་ཡོད་རེད། ཐེངས་འདིའི་གསུང་ཆོས་དེ་བཞིན་དེ་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་རིང་སྩལ་གནང་རྒྱུ་ཡིན་པ་དང་། སོག་ཡུལ་རང་དུ་བཞུགས་པའི་ཆོས་ཞུ་བ་རྣམས་ལ་དྲ་ལམ་བརྒྱུད་ཐད་ཀར་རྒྱང་སྲིང་ཞུས་གནང་ཡོད་པ་མ་ཟད། ཕྱོགས་གཉིས་ཀྱི་ཆོས་ཞུ་བའི་དྲི་བ་རྣམས་ལ་བཀའ་ལན་ཡང་སྩལ་གནང་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གདན་ཞུས་ཐོག་དེ་རིང་ཕྱི་ཚེས་28ཉིན་བཞུགས་སྒར་རྡ་ས་གངས་སྐྱིད་དུ་བོད་མིའི་སློབ་གྲྭ་ཁག་གི་ཕ་མའི་ཚོགས་ཆེན་ཐེངས་གཉིས་པ་དེ་དབུ་འཛུགས་གནང་ཡོད་པ་རེད། ཉིན་གྲངས་གཉིས་རིང་གི་ཚོགས་འདུའི་ཐོག་སློབ་སྡེ་ཁག་བཞིའི་སྤྱི་ཁྱབ་དབུ་འཛིན་རྣམ་པ་དང་། རྒྱ་གར་དང་བལ་ཡུལ། དེ་བཞིན་ཕྱི་རྒྱལ་བཅས་ཕྱོགས་མཐའ་ཁག་ནས་ཕེབས་པའི་ཕ་མ་དང་ཕ་མའི་འཐུས་ཚབ་སོགས་མི་གྲངས་131མཉམ་ཞུགས་གནང་ཡོད་པ་རེད། ཚོགས་འདུ་དབུ་འཛུགས་ཐོག་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་ཀྱིས་དེ་སྔ་ཕྱི་ལོ་2015ལོར་ཚོགས་གནང་བའི་ཕ་མའི་ཚོགས་ཆེན་ཐེངས་དང་པོར་གཏན་འབེབས་བྱུང་བའི་གྲོས་ཆོད་ལག་བསྟར་བྱུང་བ་གཙོ་ཆེ་ཁག་ཅིག་སྙན་སྒྲོན་ཞུས་པའི་ཁྲོད། སློབ་གྲྭ་ཡོངས་ལ་ཕ་མའི་ཚོགས་ཆུང་དགོས་གལ་གྲོས་ཆོད་བྱུང་བ་བཞིན། སློབ་གྲྭ་མང་ཆེ་བར་ཕ་མའི་ཚོགས་ཆུང་བཙུགས་ཐུབ་ཡོད་པ་མ་ཟད། ཕ་མའི་ཚོགས་ཆུང་གི་ལས་དོན་གང་ལེགས་འགྲོ་བཞིན་ཡོད་སྐོར་གསུངས་གནང་ཡོད་པ་དང་། དབུས་བོད་སློབ་འཛིན་ཚོགས་ཀྱིས་སློབ་གྲྭ་མགྱོགས་མྱུར་རྩིས་སྤྲོད་རྩིས་ལེན་དགོས་པའི་གྲོས་ཆོད་བྱུང་བ་བཞིན། ད་ཆ་སློབ་གྲྭ་དྲུག་མ་གཏོགས་ཆ་ཚང་རྩིས་ལེན་ཟིན་པ་མ་ཟད། རྩིས་ལེན་ཟིན་པའི་སློབ་གྲྭ་ཁག་ཚགས་ཚུད་འགྲོ་བཞིན་ཡོད་པ་གསུངས་གནང་ཡོད་པ་རེད། གཞན་ཡང་སློབ་གྲྭ་ཁག་ཏུ་དགེ་རྒན་རྒྱུན་གནས་ཐུབ་ཐབས་དང་། གཞིས་ཆགས་སུ་སློབ་གྲྭ་རྒྱུན་གནས་ཐུབ་ཐབས། དགེ་རྒན་གྱི་ཁྱད་ལས་ཡར་རྒྱས་གཏོང་ཕྱོགས། ཕྲུ་གུ་གསུམ་ཡན་ལ་དམིགས་བསལ་གཟིགས་རྟོག་གནང་ཕྱོགས་སོགས་ཀྱི་ལས་དོན་གང་ལེགས་འགྲོ་བཞིན་ཡོད་པ་བཅས་གསུངས་གནང་ཡོད་པ་རེད། རྩ་བའི་2015ལོ་ལ་ད་གྲོས་ཆོད་སྤྱི་བཏང་མང་པོ་ཞེ་པོ་ཅིག་ང་ཚོ་བཞག་གནང་འདུག་སྟེ། ད་གལ་ཆེ་འདྲ་བོ་ཅིག་སྙིང་བསྡུས་སྙིང་བསྡུས་འདྲ་བོ་ཅིག་ངས་ཞུས་པ་ཡིན་ན། གཅིག་དེ་ང་ཚོ་ཕ་མའི་གི་ས་གནས་སོ་སོ་གི་ད་དགེ་རྒན་ཕ་མའི་ཚོགས་ཆུང་དེ་གནད་འགག་ཆེན་པོ་ཡིན་པ་དང་། དེ་དང་འབྲེལ་བའི་གི་ད་སྒྲིག་གཞི་ལམ་སྟོན་རྩ་འཛིན་གཏན་འབེབས་གནང་ཡ་དེ་དེ་འདྲ་བྱུང་ཤག་འདི་ཤེས་རིག་ལས་ཁུངས་ཀྱི་ད་གང་ལྟར་ཁྱབ་ཁོངས་སློབ་གྲྭ་ཡོངས་རྫོགས་ལ་ཨ་ནི་ཕ་མའི་ཚོགས་ཆུང་གི་གང་ལྟར་ལམ་སྟོན་སྒྲིག་གཞི་རྩ་འཛིན་ལམ་དེབ་ཅིག་གཏན་འབེབས་བྱས་བྱས་ནས་ཚང་མ་ལ་འགྲེམས་སྤེལ་དེ་འདྲ་ཞུས་ཡོད་ཅེས་ནས་ཞུ་ཡ་ཡིན། འདི་ནང་ནས་ད་གཙོ་བོ་འདྲ་བོ་དེ་ཕ་མའི་ཚོགས་ཆུང་གི་གལ་གནད་རེད། དེ་ག་ནང་བཞིན་ཕ་མའི་ཚོགས་ཆུང་གི་གྲུབ་ཆ་རེད། ཨ་ནི་ཕ་མའི་ཚོགས་ཆུང་གི་ལས་འགན་དེ་འདྲ་ཞུས་དུས་ཙང་ནས་ད་དེ་ས་གནས་སོ་སོ་ལ་ལག་ལེན་ག་ཚོད་བསྟར་གྱི་ཡོད་མེད་དེ་ད་རྣམ་པ་ཚོ་ས་གནས་ཁག་ནས་ཕ་མ་ཕེབས་ཡོད་དུས་ཙང་ནས་རྣམ་པ་ཚོ་གསལ་པོ་མཁྱེན་གྱི་རེད་བསམ་གྱི་འདུག་ང་ཚོ་ཤེས་རིག་ལས་ཁུངས་ནས་འདྲ་བལྟས་བསྡད་པ་ཡིན་ན་ས་གནས་མང་པོ་ཅིག་ནང་ལ་ལག་ལེན་ཡག་པོ་འཁེལ་གྱི་འདུག་གཉིས་པ་དེ་ལ་ད་ལྟ་འདི་ནང་ལ་དབུས་བོད་སློབ་ད་འཛིན་ཚོགས་སློབ་གྲྭ་ཁག་མང་པོ་ཅིག་རྩིས་བསྡད་རྒྱུ་དེ་དུས་ལེན་རྒྱུ་བསྡད་དེ་ཡོད་རེད། དེ་ཚོ་ད་མགྱོགས་པོ་ལེན་དགོས་ཀྱི་འདུག་ཨ་ནི་སློབ་གྲྭ་ནང་ལ་ད་གང་ལྟར་བོད་སྐད་ལ་ཚགས་ཚུད་པོ་དང་མེད་པའི་དཀའ་ངལ་ཆེན་པོ་འདུག་འདི་མགྱོགས་པོ་ལེན་དགོས་ཀྱི་འདུག་ཟེར་ཞུས་ཤག་འདི་རྩིས་གཞི་འདི་ད་གཙོ་བོ་སྐུ་ངོ་ད་ལྟ་སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་ནས་ན་འདི་ཐོག་ལ་ཐུགས་འགན་ཆེན་པོ་བཞེས་ཡོད་རེད། དེ་ག་ནང་བཞིན་བཀའ་ཤག་རེད། ཨ་ནི་ཤེས་རིག་ལས་ཁུངས་ཀྱི་ད་གང་ལྟར་སྐུ་ངོ་བཀའ་བློན་དང་དེ་ག་ནང་བཞིན་འབྲེལ་ཡོད་ཚོ་མང་པོ་ཅིག་གིས་འདི་ཐོག་ལ་ཨ་ནི་ཅིག་རྒྱ་གར་འབྲེལ་ཡོད་བོད་ཀྱི་ཤེས་རིག་ལས་ཁུངས་དང་དེ་ག་ནང་བཞིན་ད་ཅིག་འབྲེལ་ཡོད་དཔོན་རིགས་ཁག་ལ་མཇལ་བྱས་བྱས་ནས་ཨ་ནི་ད་ལྟའི་ཆ་ལ་ད་སློབ་གྲྭ་དྲུག་མ་གཏོགས་ཀྱི་ང་རང་ཚོ་ཆ་ཚང་འདྲ་བོ་ཞིག་རྩིས་ཟིན་པ་བྱས་ཕྱིན་དེ་འདྲའི་ཡོད་ཕྱིན་ཞུ་ཡ་ཡིན། འདི་ཡིན་དུས་ཙང་ནས་རྩིས་ཟིན་པ་དེ་ཚོས་ད་རྣམ་པ་ཚོ་དེ་ཕ་མ་ཚོ་མཁྱེན་གྱི་ཡོད་རེད། ག་ཚོད་ཉེ་བའི་ཆ་ལ་ང་ཚོ་འཛིན་གྲྭ་10པ་དང་12་དེ་ཚོ་ད་ཆེ་ཁག་དེ་ཚོ་གཞིས་ཆགས་ཁག་ནས་ཡོད་པ་ད་རྩིས་ལེན་ཟིན་པ་རེད། དེ་ཚོས་ད་ལྟ་ཚགས་ཚུད་པོ་ཡག་ཐག་ཆོད་འགྲོ་གི་ཡོད་ཕྱིན་ཞུ་ཡ་ཡིན། མ་འོངས་པ་ལ་ཡིན་ན་ད་སློབ་གྲྭ་དྲུག་ཅིག་རྩིས་ལེན་རྒྱུ་བསྡད་དེ་ཡོད་རེད། དེའི་རྩིས་གཞི་དེ་ཡིན་ན་ཡང་རྒྱ་གར་གཞུང་དང་འབྲེལ་ཡོད་ཀྱི་ད་ལྟ་དཔོན་རིགས་ཚོ་ལ་འབྲེལ་བ་ཞུས་ནས་ད་གང་ཐུབ་གང་མགྱོགས་མགྱོགས་རྩིས་ལེན་ཡག་གི་ང་ཚོ་འབད་བརྩོན་ཞུས་དང་ཞུ་མུས་ཡིན་བྱས་ནས་ཞུ་ཡ་ཡིན། གང་ལྟར་ཕ་མའི་གི་ཚོགས་ཆེན་ཚུགས་ཡ་འདི་ད་གང་ལྟར་དོན་དང་ལྡན་པ་ཡོང་ཡ་འདི་རྣམ་པ་ཚོ་གི་ད་མཉམ་ཞུགས་གནང་ཡ་རེད། དེ་ག་ནང་བཞིན་ཚོགས་ཆུང་གི་ནང་ལ་ཨ་ནི་གོ་བསྡུར་གནང་ཡ་རེད། རྣམ་པ་ཚོ་གི་དགོངས་འཆར་ལ་ཞེ་པོ་རག་ལས་ཀྱི་འདུག་དེ་ཡིན་དུས་ཙང་ན་དགོངས་འཆར་ལྷུག་པོ་གནང་རོགས་བྱེད་ཅེས་ཞུ་ཡ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་ཕེབས་བསུ་དང་ཚོགས་འདུ་ངོ་སྤྲོད་དང་འབྲེལ་བའི་གསུང་བཤད་གནང་དོན་ལ། དེང་སང་སློབ་ཕྲུག་གི་ཕ་མ་རྣམས་ཤེས་ཡོན་མཐར་ཕྱིན་པ་ཡོད་མེད་ཀྱི་ཁྱད་པར་མ་གཏོགས་མང་པོ་ཞིག་ཤེས་ཡོན་གྱི་གོ་སྐབས་ཐོབ་ཡོད་པར་བརྟེན། ཕྲུ་གུའི་ཤེས་ཡོན་ཡར་རྒྱས་གཏོང་རྒྱུར་ཕ་མ་ཚོས་འགན་འཁུར་མང་ཙམ་བཞེས་དགོས་པ་དང་། ཤེས་ཡོན་སྲིད་བྱུས་ཀྱི་དགོས་དམིགས་གཞི་དང་མཐུན་པའི་སྒོ་ནས་བུ་ཕྲུག་གསོ་སྐྱོང་བྱེད་ཐུབ་པ་དགོས་པ། དགེ་རྒན་དང་ཕ་མ་གཉིས་ནས་སློབ་ཕྲུག་རྣམས་ལ་མིག་དཔེ་བསྟན་ཐུབ་པའི་ཀུན་སྤྱོད་ཡག་པོ་དགོས་པ། གཙོ་ཆེ་ཤོས་ཕ་མ་རྣམས་བུ་ཕྲུག་རྣམས་ལ་བྱམས་བརྩེའི་ས་བོན་འདེབས་མཁན་བླ་ན་མེད་པ་ཞིག་ཆགས་ཀྱི་ཡོད་དུས། བྱམས་བརྩེའི་ལམ་སྟོན་མ་ནོར་བ་ཞིག་གནང་དགོས་རྒྱུ་གལ་ཆེན་པོ་ཡིན་པ་བཅས། མདོར་ན་ཕྲུ་གུའི་ཤེས་ཡོན་ཡར་རྒྱས་ཐོག་ལ་ཕ་མ་ཚོའི་ངོས་ནས་དོ་སྣང་དང་འགན་འཁུར་མང་ཙམ་བཞེས་དགོས་སྐོར་གསུངས་གནང་ཡོད་པ་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལ་ཕ་མའི་དང་སློབ་ཕྲུག་གི་ཤེས་ཡོན་གྱི་ཐད་ལ་ནི་ད་ལྟ་ངས་ཞུས་པ་ནང་བཞིན་ཅིག་ཆ་ཤས་མང་ཙམ་བཞེས་ཐུབ་ཀྱི་རེད། ཨ་ནི་བཞེས་དགོས་འདུག་ཞུ་ཡའི་རྒྱུ་མཚན་གཅིག་དེ་ཡང་ག་བ་ཅིག་ག་བ་འདྲ་ཞིག་མཐོང་གི་འདུག་ལབ་པ་ཡིན་ན། ད་ད་ལྟ་ང་ཚོ་སློབ་གྲྭ་ཁག་ནང་ལ་ཡོད་པའི་ཨ་ནི་སློབ་གྲྭ་འགྲིམ་བཞིན་པའི་གི་ཨ་ནི་སློབ་ཕྲུག་བུ་ཕྲུག་ཚོའི་གི་ཨ་ནི་ཕ་མ་ཚང་མ་ད་ད་ལྟའི་ཆ་ལ་ད་ངས་འདུག་ཚོད་དཔག་བྱས་ནས་ཞུས་པ་ཡིན་ན་ཚང་མ་ལ་ཨ་ནི་ཅིག་ཤེས་ཡོན་གྱི་གོ་སྐབས་སློབ་གྲྭ་འགྲིམ་ཡས་ཀྱི་གོ་སྐབས་འདུག་ཐོབ་མཁན་ད་ཅིག་སློབ་གྲྭ་ཅིག་མཐར་ཕྱིན་པ་འགྲིམ་ཐུབ་ཡོད་མེད་ཅིག་མེད་འདི་ད་གནས་ཚུལ་ཅིག་ལོགས་ཀ་ཆགས་ཀྱི་རེད། མ་གཞི་ཡིན་ན་ཡང་ད་ཚང་མ་ལ་ཅིག་ཕ་མ་ཚོ་ལ་ནི་ཤེས་ཡོན་གྱི་གོ་སྐབས་དེ་ཐོབ་བསྡད་པ་ཞིག་ལ་ངོས་འཛིན་ཞུ་གི་ཡོད། དེ་འདྲ་སོང་ཙང་རྣམ་པ་ཚོས་ཀྱི་ཅིག་གི་ལྷག་པར་དུ་ད་སྔོན་མ་ང་ཚོ་ད་ལོ་བཅུ་ཕྲག་བཅུ་20་སྔོན་གྱི་30་སྔོན་གྱི་ཕ་མ་དང་ད་ལྟའི་གི་ཕ་མ་ཞུས་པ་ཡིན་ན་ད་ལྟའི་གི་ཕ་མ་ཚོ་ལ་དངོས་གནས་ཅིག་གི་ལམ་སྟོན་དང་སློབ་གསོ་ཤེས་ཡོན་སློབ་གསོའི་ཐོག་ལ་ཨ་ནི་འགན་ཐེ་བ་བཞེས་ཐུབ་ཡ་འཕར་མ་བཞེས་ཐུབ་ཡ་མེད་འདི་གི་ཨ་ནི་ག་ལབ་དགོས་རེད། སྙིང་སྟོབས་དང་ག་ལབ་དགོས་རེད། འགན་འདི་ཨ་ནི་ཆེ་ཞིག་མཐོང་གི་འདུག་དེ་འདྲ་སོང་ཙང་དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོའི་ཕ་མ་ཚོས་ཀྱི་ཨ་ནི་ཆ་ཤས་མང་ཙམ་བཞེས་ཡས་ཀྱི་ཨ་ནི་བཞེས་ཐུབ་ཡས་ཀྱི་ཨ་ནི་རེ་བ་ཆེན་པོ་ཞུ་གི་ཡོད་ལབ་ཞུ་ཡས་གཅིག་ཡིན། དེ་ནས་གཉིས་པ་དེ་ལ་ད་ང་ཚོས་ཅིག་ཤེས་ཡོན་སྲིད་བྱུས་དང་མཐུན་པའི་ཨ་ནི་ང་ཚོ་བུ་ཕྲུག་གསོ་སྐྱོང་གནང་ཡས་དེ་གནད་འགག་དཔེ་ཆེན་པོ་ང་ཚོས་ཤེས་རིག་ལས་ཁུངས་ནས་གཟིགས་ཀྱི་ཡོད། དེ་ཕ་མ་ཚོས་ཀྱི་ད་ག་རང་གཟིགས་ཀྱི་ཡོད་པའི་གི་རེ་བ་ཞུ་གི་ཡོད། དེ་འདྲ་སོང་ཙང་ཨ་ནི་ཕ་མ་རྣམས་ནས་ཅིག་ཤེས་ཡོན་སྲིད་བྱུས་ཀྱི་དགོས་དམིགས་དང་མཐུན་པར་ཨ་ནི་བུ་ཕྲུག་གསོ་སྐྱོང་གནང་དགོས་ཡ་དེ་ཨ་ནི་དཔེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ཟེར་བ། ཨ་ནི་ཅིག་བུ་ཕྲུག་རྣམས་ལ་ཅིག་བསམ་སྤྱོད་ཀྱི་རང་དབང་ཡར་སྤེལ་ཡ། འདི་དེ་འདྲའི་གི་རང་དབང་གསོ་སྐྱོང་གནང་ཡ་རེད་བ། དེ་ནང་བཞིན་ཨ་ནི་ཅིག་གཞན་པའི་གི་བསམ་བློ་གོང་མཐོར་བཏང་ཡ་གི་ཐབས་ཤེས་རེད་བ། ཨ་ནི་ཅིག་ང་རང་ཚོའི་ཅིག་རིག་གཞུང་དང་སྐད་ཡིག་དེ་གའི་ཆ་ཚང་ཐོག་ལ་ཨ་ནི་ཅིག་སློབ་གསོ་གཅིག་པུ་མ་ཡིན་པའི་ཨ་ནི་དེའི་ཐོག་ལ་སོ་སོའི་ངོས་ནས་ཅིག་དཔེ་མཚོན་སྟོན་ཐུབ་པ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སྐབས་དེར་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ད་ལན་ཤེས་རིག་ལས་ཁུངས་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཐུབ་ཡོད་པ་དེ་སྐལ་པ་བཟང་པོ་བྱུང་བ་དང་། འདི་ནི་འདས་པའི་ལོ་ངོ་60འི་ནང་ལས་ཁུངས་བྱེ་བྲག་གཅིག་གིས་བརྟན་བཞུགས་ཕུལ་ཐུབ་པ་ཐོག་མ་ཆགས་ཀྱི་ཡོད་ཅེས་གསུངས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་བཀའ་ཤག་གཉིས་ཀྱི་ངོས་ནས་ཤེས་ཡོན་གལ་ཆེ་ཤོས་སུ་ངོས་འཛིན་གནང་ནས་ཕྱི་ལོ་2011ལོ་དང་ད་ལྟའི་སྔོན་རྩིས་ནང་ཤེས་རིག་ལས་ཁུངས་ཀྱི་འགྲོ་སོང་ལྡབ་ལོག་གིས་འཕར་ཡོད་པ་མ་ཟད། བཙན་བྱོལ་བོད་མིའི་ཤེས་ཡོན་གནས་ཚད་ཡང་ཡར་རྒྱས་གང་ཙམ་ཕྱིན་ཡོད་པ་གསུངས་གནང་ཡོད་པ་རེད། ད་ལན་བརྟན་བཞུགས་ཕུལ་ཡ་ནང་ལ་ཁ་སང་གོང་ས་མཆོག་ནས་ལྗགས་ཀློག་གནང་སོང་ལ། བཀའ་སློབ་གནང་བ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་ལན་བརྟན་བཞུགས་ནང་ལ་ང་ཚོ་གི་དམ་བཅའ་ཁས་ལེན་བྱེད་ཀྱི་ཡོད། དམ་བཅའ་ཁས་ལེན་དེ་ག་རེ་རེད་ཟེར་ན། ཆོས་ལ་མ་ལྟོས་པའི་བཟང་སྤྱོད། ཤེས་ཡོན་སྲིད་བྱུས་དང་ཤེས་ཡོན་ཡར་རྒྱས་འགྲོ་ཡ་གཙོ་བོ་དེ་རེད། བཀའ་ཤག་སྐབས། བཀའ་ཤག་ད་ལན་འདི་རེད། དེ་ནས་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་ལགས་ཡོད་པའི་སྐབས་ལ་ང་ཚོ་བཀའ་བསྡུར་བྱུང་རེད། ད་གོང་ས་མཆོག་ནས་དུས་རྟག་ཏུ་ཤེས་ཡོན་དེ་གལ་ཆེ་ཤོས་རེད་ཞེས་བྱས་དུས་རྟག་ཏུ་གསུང་གི་ཡོད་རེད། འདི་སྒང་ལ་ད་མི་ཚེ་ཧྲིལ་པོ་ནང་ལ་ཧ་ལས་པའི་སྐུ་ལས་བསྐྱོན་ཡོད་རེད། དེ་སྔ་དགེ་རྒན་ལས་བྱེད་ཀྱིས་ཧ་ལས་པའི་སྐུ་ལས་བསྐྱོན་ཡོད་རེད། འདི་སོང་ཙང་། བཀའ་ཤག་སྐབས་14་པའི་15་ནས་ད་ཤེས་ཡོན་གལ་ཆེ་ཤོས་ཡིན་ཞེས་བྱས་གསུངས་པ་ནང་བཞིན་སྲིད་བྱུས་ལག་བསྟར་འབད་བརྩོན་བྱས་ཡོད་རེད། ཡིན་ནའི་ད་ལན་ང་ཚོ་དམིགས་བསལ་ཞུས་བྱས་ད་གལ་ཆེ་ཤོས་ཡིན་ཙང་། གོང་ས་མཆོག་ལ་བརྟན་བཞུགས་ཕུལ་ཡ་ཅིག་བྱས་ན། དེ་མ་གཏོགས་ཅིག་ད་ལྟའི་ཕལ་ཆེར་བཙན་བྱོལ་ལོ་རྒྱུས་ནང་ལ། ང་ཞེ་དྲག་ཤེས་ཀྱི་མེད་ད། བཙན་བྱོལ་ལོ་རྒྱུས་ནང་ལ་ལས་ཁུངས་གཅིག་གིས་བརྟན་བཞུགས་ཕུལ་བ་ཕལ་ཆེར་བྱུང་ཡོད་མ་རེད་བསམ་གྱི་འདུག་བརྟན་བཞུགས་ཕུལ་བ། བརྟན་བཞུགས་ཕུལ་ཡ་གོ་སྐལ་བ་བཟང་པོ་བྱུང་བ་ནང་བཞིན། མུ་མཐུད་ནས་ཕ་མ་ཡིན་པའི་ཆ་ནས་ཤེས་ཡོན་འདི་མུ་མཐུད་ནས་ཡར་རྒྱས་གཏང་གི་ཡིན་ཟེར་འདིར་ད། ད་གཏང་དགོས་ཀྱི་རེད་བ། གང་ཟེར་ན་རྣམ་པ་ཚོ་ཕ་མ་རེད། རྣམ་པ་ཚོ་སྤུ་གུ་སློབ་གྲྭ་འགྲོ་བསྡད་ཡོད་རེད་མ་གཏོགས་གཞན་སྤུ་གུ་འདི་ཡོད་མ་རེད་བ། ཤེས་ཡོན་ག་ཚོད་ཡར་རྒྱས་ཕྱིན་དགོས་རེད། རྣམ་པ་ཚོ་སྤུ་གུ་གི་ཤེས་ཡོན་འདི་ཡར་རྒྱས་འགྲོ་གི་རེད་བ། འདི་བརྟན་བཞུགས་ཕུལ་ཡ་རག་པ་དེ་སྐལ་བ་བཟང་པོ་ཞེ་དྲག་རེད། མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་གིས་གནད་དོན་གཙོ་བོ་གཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་རྒྱལ་སྤྱིའི་སྟེང་རྒྱ་ནག་གི་འགྱུར་ལྡོག་དང་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པའི་ཐོག་ལ་དོ་སྣང་དང་བགྲོ་གླེང་གནང་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་དང་། ལྷག་པར་རྒྱ་ནག་གཞུང་ནས་བོད་པའི་སྤྱི་ཚོགས་དེ་དཀྲུག་རྒྱུའི་སྲིད་བྱུས་ངན་པ་དང་། བོད་ནང་གི་གནས་ཚུལ་ཕྱིར་བསྒྲགས་མི་ཡོང་བའི་ཐབས་བྱུས་འདིང་བཞིན་པ་དེ་ཚོའི་ཐོག་ལ་དོ་སྣང་ཆེ་ཙམ་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་གནང་ཡོད་པ་རེད། རྒྱ་ནག་གཞུང་གི་ཐབས་ཇུས་ཤིག་འདུག་ད་གསུམ་བཅུ་དུས་དྲན་གསུང་འཕྲིན་ནང་ལ་ཐོན་ཡོང་གི་རེད། ཀླད་ཀོར་100་ཟེར་ཞིག་འདུག་ཁོ་རང་ཚོ་འཆར་གཞི་རང་རེད་འདུག་ད་ལག་བསྟར་བྱེད་འགྲོ་བསྡད་ཀྱི་འདུག་འདི་སོང་ཙང་རྒྱ་ནག་གཞུང་གི་ཐབས་ཇུས་ངན་པ་ཞིག་བྱེད་ཀྱི་འདུག་ཀླད་ཀོར་100་ཟེར་དེ་རེད་ད། ནང་ལ་གནས་ཚུལ་ཀླད་ཀོར། ཕྱི་ལ་གནས་ཚུལ་100། ནང་ནས་བོད་པ་ཚུར་ཕྱི་ལོགས་ཡོང་ཡ་ཀླད་ཀོར། རེད་བ། བོད་པའི་སྤྱི་ཚོགས་ནང་འཛུལ་བྱས་100%། ཟང་ངེ་ཟིང་ངེ་བཟོ་ཡ། འདི་སོང་ཙང་ངས་ཟེར་དགོས་རྒྱུ་མཚན་འདི་རེད། བོད་པ་གི་ཤེས་ཚད་གནས་ཚད་མ་འདང་བ་ཡིན་རུང་གང་ཞིག་ངས་ཟེར་ཡ་བྱོས། གནས་ཚད་མ་འདང་བ་ཡིན་ནའི། ང་ཚོ་འཛམ་གླིང་གི་རྒྱ་ནག་ད་སྟོབས་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་འདུག་འདི་ག་ལ་ང་ཚོ་གདོང་ལེན་བྱེད་དགོས་འདུག་ཆབ་སྲིད་ཐོག་ནས་བྱེད་དགོས་ཀྱི་འདུག་དཔལ་འབྱོར་ཐོག་ནས་བྱེད་དགོས་ཀྱི་འདུག་བདེ་འཇགས་སྲུང་སྐྱོབ་ཐོག་ནས་བྱེད་དགོས་འདུག་ཞེས་འཛམ་གླིང་སེམས་ཁྲལ་བྱེད་དགོས་འདུག་རང་དབང་རང་བཙན་ལུང་པ་ཡོད་མཁན་ཚོ་རེད་ད། ང་ཚོ་ལུང་པ་ཤོར་མཁན་གྱིས་འདི་སྒང་ལ་ཐེ་བྱུས་མ་བྱས་པ་བྱས་ཙག་གེ་ཙིག་གེ་ཆ་གེ་ཆུ་གེ་ཆུང་ཆུང་རྐྱང་རྐྱང་སྒང་ལ་བྱེད་བསྡད་ཀྱི་འདུག་འདི་སྒང་ལ་ང་ཚོ་ཚང་མ་དགོངས་པ་བཞེས་དགོས་རེད་ཤག་ང་ཚོ་ཚང་མ་སྤྱང་གྲུང་བྱེད་དགོས་དཔེ་གལ་ཆེན་པོ་རེད་ཤག་དེ་ཡང་དེ་ཁོ་ཤེས་ཡོན་དང་ཐད་ཀར་ཡོད་རེད། རྣམ་པ་ཚོ་གནང་གི་མི་འདུག་ཟེར་གྱི་མེད་ད་ཡང་། ང་ཚོ་ཚང་མས་ཀྱི་འགན་ཡོད་ཙང་འདི་གའི་དགོངས་པ་བཞེས་དཔེ་གལ་ཆེན་པོ་རེད་ཤག་བྱས་བྱས་ཞུ་ཡ་གཙོ་བོ་འདི་ཡིན། ཉིན་གྲངས་གཉིས་ཀྱི་ཚོགས་འདུའི་ཐོག་ཁྱད་ཐོན་མི་སྣའི་གསུང་བཤད་མཚོན་པའི་ཕ་མའི་ངོས་ནས་རང་ཉིད་ཀྱི་ཕྲུ་གུའི་ཤེས་ཡོན་ཡར་རྒྱས་དང་སློབ་གྲྭ་ཡར་རྒྱས་གཏོང་ཕྱོགས་ཐད་འགན་འཁུར་གནང་ཕྱོགས་ཇི་དགེའི་སྐོར་དང་། གཏན་ཉིན་སློབ་གྲྭ་ཁག་གི་ནང་དགེ་རྒན་ཕ་མའི་ཚོགས་ཆུང་གི་རྩ་འཛིན་ལམ་སྟོན་ལག་བསྟར་ཚགས་ཚུད་གཏོང་ཕྱོགས་ཇི་དགེའི་སྐོར་སོགས་ཀྱི་ཐད་ལ་གོ་བསྡུར་སྦྱང་བཤད་གནང་རྒྱུ་རེད་འདུག་ཉེ་ལམ་ཕྱི་ཟླ་2་པའི་ཚེས་25་ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་སྨན་ཁང་ཁག་གི་འགན་འཛིན་རྣམས་ལ་སྤུས་ཚད་ལྡན་པའི་འཕྲོད་བསྟེན་ཞབས་ཞུའི་སྦྱོང་བརྡར་དང་འཛིན་སྐྱོང་ཚོགས་འདུ་ཞིག་ཚོགས་གནང་ཡོད་པ་དང་། ཚོགས་འདུ་དེ་བཞིན་སང་ཉིན་ཕྱི་ཚེས་1་ཉིན་མཇུག་སྒྲིལ་གྱི་ཡོད་པ་རེད། ཉིན་གྲངས་ལྔའི་རིང་གི་ཚོགས་འདུའི་དམིགས་ཡུལ་གཙོ་བོ་ནི་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཁག་གི་འཕྲོད་བསྟེན་ཞབས་ཞུའི་སྤུས་ཚད་དང་ལས་དོན་གོང་འཕེལ། ཆེད་ལས་པ་འཛིན་སྐྱོང་གནང་ཕྱོགས། གཞི་རྩའི་དཔལ་འབྱོར་ཉར་ཚགས་དང་འབྲེལ་ལམ་སོགས་ཡར་རྒྱས་ཡོང་རྒྱུའི་ཆེད་དུ་ཡིན་པ་རེད། ཚོགས་འདུ་ཉིན་བཞི་པའི་ཐོག་གཙོ་བོ་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་མཐུད་པ་ཚོ་དང་ལྷན་དུ་འཛིན་སྐྱོང་དང་གཞིས་ཆགས་ཁག་ཏུ་འཕྲོད་བསྟེན་ལས་འཆར་ལག་བསྟར་གནང་ཕྱོགས་གོ་བསྡུར་ལྷུག་པོ་གནང་ཡོད་པ་རེད། གཞན་ཡང་སང་ཉིན་ཕྱི་ཟླ་3་པའི་ཚེས་1་ཉིན་ཚོགས་བཅར་བ་རྣམས་སོ་སོར་བློ་སྐྱེད་བྱུང་བའི་ཆེད་དུ་པ་ལམ་པུར་གྲོང་རྡལ་དུ་རྟེན་གཞི་བྱས་པའི་ཝི་ཝེ་ཀ་ནན་ད་སྨན་སྒར་ལ་ལྟ་སྐོར་དུ་ཕེབས་གནང་རྒྱུ་ཡིན་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།